ཁ་སང་གཟའ་མིག་དམར་གྱི་ཉིན་ལ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཏན་གྱིས་ཨ་རི་དང་མེག་སི་ཀོ་ས་མཚམས་སུ་སྐྱབས་བཅོལ་ཞུ་མཁན་ཉུང་དུ་གཏོང་རྒྱུའི་སྲིད་འཛིན་གྱི་དམིགས་བསལ་བཀོད་ཁྱབ་ཅིག་ལ་མཚན་རྟགས་བཀོད་ཡོད་པ་ཕོ་བྲང་དཀར་པོའི་ངོས་ནས་གསལ་བསྒྲགས་བསྐྱངས་སོང་། དེ་ནི་བྷའི་ཏན་གྱིས་ས་མཚམས་བདེ་སྲུང་གལ་ཆེན་དུ་བརྩིས་ནས་ཁྲིམས་འགལ་ངང་ཨ་མི་རི་ཀ་གི་ལྷོ་ཕྱོགས་ས་མཚམས་བརྒལ་བཞིན་པའི་སྐྱབས་བཅོལ་བར་དམིགས་པའི་དམིགས་བསལ་བཀོད་ཁྱབ་ཅིག་ཡིན་པ་བཤད་འདུག་དེའི་ནང་ལ་ཉི་མ་རེ་ལ་ས་མཚམས་ནས་སྐྱབས་བཅོལ་བ་2500་ལས་བརྒལ་བ་ཡིན་ན་ས་མཚམས་སྒོ་རྒྱག་རྒྱུ་དང་། གཟའ་འཁོར་རེ་གི་ཆ་སྙོམས་གྲངས་འབོར་དེ་ཉི་མ་རེ་ལ་སྐྱབས་བཅོལ་བ་2500་ལས་ལེན་རྒྱུ་མིན་པ་རེད། འདི་ནི་གཙོ་བོ་ས་མཚམས་སུ་ཁྲིམས་འགལ་ངང་ནང་འཛུལ་བྱེད་བཞིན་པའི་སྐྱབས་བཅོལ་བར་དམིགས་པའི་དམིགས་བསལ་བཀོད་ཁྱབ་ཅིག་ཡིན་པ་བཤད་འདུག་ཡིན་ན་ཡང་ཁྲིམས་འདི་ནི་གཏན་འཇགས་ཤིག་མིན་པ་དང་། ས་མཚམས་སུ་ཁྲིམས་འགལ་སྐྱབས་བཅོལ་བའི་ཁ་གྲངས་འཕར་བའི་སྐབས་སུ་མ་གཏོགས་ལག་བསྟར་བྱེད་རྒྱུ་མིན་པ་རེད། ཡང་བཀའ་ཁྱབ་འདི་དང་མཉམ་དུ་ས་མཚམས་སུ་མི་ཆོས་དགེ་བའི་རོགས་སྐྱོར་སྤེལ་རྒྱུ་སོགས་ཀྱང་ཚུད་འདུག་འདི་ནི་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་ཆབ་སྲིད་ཚོགས་པ་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་རྒྱབ་སྐྱོར་ཐོབ་ཡོད་པ་གི་ཨ་རིའི་བདེ་སྲུང་ཁྲིམས་འཆར་ཞིག་ལ་ཕྱི་ཟླ་2་པའི་ནང་ལ་ཨ་རིའི་གྲོས་ཚོགས་གོང་མས་རྒྱབ་སྐྱོར་མ་ཐོབ་པའི་རྗེས་སུ། སྲིད་འཛིན་གྱིས་དམིགས་བསལ་དབང་ཆ་བེད་སྤྱོད་བཏང་ནས་ཨ་མི་རི་ཀ་གི་ས་མཚམས་ཀྱི་བདེ་སྲུང་དང་འབྲེལ་བའི་བཀོད་ཁྱབ་བཏང་བ་ཅིག་ཆགས་འདུག